ཡང་བོད་ཀྱི་གསོ་བ་རིག་པའི་སྒོ་ནས་ནད་ཡམས་འདིའི་སྔོན་འགོག་གི་ཐབས་ལམ་སྐོར་འདི་ག་རླུང་འཕྲིན་ཁང་ལ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་བཅའ་སྡོད་ཨེམ་ཆི་རྗེ་བཙུན་འཆི་མེད་ལགས་ཀྱིས་གསུངས་ན། ད་ལྟ་རྒྱ་ནག་ནང་ནས་ཐོན་པའི་གི་ཏོག་དབྱིབས་ནད་འབུའམ་ཀོ་རོ་ན་བྷའི་རུ་སི་གི་ནད་ཡམས་འདི་ཨ་ནི་ང་རང་ཚོ་མི་སོ་སོ་ལ་མ་འགོས་ཡས་ཀྱི་ཐབས་ལམ་སྔོན་འགོག་གི་ཆེད་དུ་ཨ་ནི་བོད་ལུགས་གསོ་བ་རིག་པའི་གི་ནང་ལ་ཡ་ག་རེ་གསུངས་ཡོད་རེད་ཅེས་ཞུས་ན། ཨ་ནི་རིམས་སྲུང་རིལ་བུ་འདི་རིལ་ནག་འདི་ཨ་ནི་མི་སོ་སོའི་སྐེ་ལ་བཏགས་གནང་བྱས་སྣ་ལ་ཡ་དྲི་མ་ཡང་སེ་ཡང་སེ་སྣོམ་པ་ཡིན་ན་འདི་གི་ནད་ཡམས་རིགས་མང་པོ་ཅིག་མ་ཡོང་ཡས་དང་མ་འགོས་ཡས་ལ་ཡ་སྔོན་འགོག་ལ་ཡ་ཨ་ནི་ཐུགས་ཕན་གསོས་ཀྱི་ཡོད་རེད་གསུང་གི་ཡོད་རེད། ཡིན་ན་ཡང་འདི་གཞན་ལ་ཡང་མཆོད་གནང་རྒྱུ་ཡོད་མ་རེད། དེ་ནས་འདི་རིན་ཆེན་མང་ཆོག་འདི་ཨ་ནི་སྐབས་རེ་སྐབས་རེ་ད་ལྟའི་དུས་ཚོད་ལ་ཡ་མཆོད་གནང་ཐུབ་པ་ཡིན་ན་འདི་གི་གློ་ཚད་དང་གློ་ཆམ་ཨ་ནི་ཆམ་ནད་ཀྱི་རིགས་དང་ཨ་ནི་ནད་ཡམས་རིགས་མང་པོ་ཅིག་སྔོན་འགོག་ལ་ཡ་ཨ་ནི་ཐུགས་ཕན་གསོས་གནང་གི་ཡོད་རེད། དེ་ནས་སྔ་དྲོ་དུས་རྒྱུན་དུ་དེ་འདྲ་སྨན་སྒྲུབ་བདུད་རྩི་ཆོས་སྨན་འདི་དང་ཨ་ནི་མྱ་ནི་རིལ་བུ་འདི་གཉིས་གང་རུང་ཡང་སེ་ཡང་སེ་མཆོད་པ་ཡིན་ན་འདིའི་གི་ནད་ཡམས་ཀྱི་རིགས་དང་ཨ་ནི་ཆམ་པའི་གི་རིགས་དང་ལ་དེ་འདྲའི་མང་པོ་ཅིག་ད་མ་འགོས་ཡས་ཀྱི་སྔོན་འགོག་དང་ཨ་ནི་འགོས་པ་ཡིན་ན་ཡང་འདི་ལ་ཐུགས་ཕན་མང་པོ་ཅིག་གསོས་ཀྱི་རེད།